ཆུ་བདག་ཟེར་གི་ད་ལྟ་མི་འདི་གི་བློ་བཟང་སེང་གེ་གི་བཀའ་མོལ་གནང་པ་དེ་ཁོ་རང་གོ་ནོར་ཐེབས་བཞག་ཁོ་རང་གི་བློ་བཟང་སེང་གེ་གི་བློ་དགའ་རང་བཙན་གི་བོད་རང་བཙན་གྱི་ཆེད་དུ་འབད་བརྩོན་བྱེད་རོགས་གནང་ཟེར་དེ་རྩ་བ་ཉིད་ཀྱི་གསུངས་མ་སོང་ཟེར་ནས་ཁོ་རང་གི་བློ་ཕམ་ཞེ་པོ་ཅིག་བྱུང་ནས་ཁོ་ངོ་དེབ་སྒང་ལ་བྲིས་འདུག་བ། ད་ལྟ་རྒྱལ་གཅེས་པ་འབྲི་གུང་སྤྲུལ་ཚེ་གི་ཁོ་རང་གི་ངོ་དེབ་སྒང་ལ་མར་བཀྲམ་ནས་ཁོ་དངོས་གནས་དེ་འདྲ་ཡིན་པ་ཡིན་ན་ཧ་ཅང་སྡར་མ་རེད་ནས་ཁོ་རང་གི་མར་བྲིས་འདུག་བ། སྤྱིར་བཏང་གི་ཆུ་བདག་གི་གསུངས་པ་དེ། ཁོ་རང་གི་ཡིན་གཅིག་ཤེས་དགོས་ས་མ་རེད། ཁོ་རང་གི་གོ་ནོར་ཐེབས་བཞག་ག་རེ་ཟེར་པ་ན་བློ་བཟང་སེང་གེ་གི་གསལ་བོ་གསལ་རྐྱང་གི་གསུངས་བཞག་ག་རེ་གསུངས་འདུག་ཟེར་པ་ཡིན་ན། ང་ཚོས་འཛམ་གླིང་སྒང་ལ་བོད་དོན་ཆེད་དུ་ལས་འགུལ་ཤུགས་ཆེན་པོ་ཞིག་ཅིག་སྤེལ་ནས་སྤེལ་བ་དེ་ཡང་གཅིག་སྒྲིལ་སྒང་ནས་སྤེལ་བ་ཡིན་ན་དེ་ནས་བོད་ཀྱི་ནང་ལོགས་ལ་དྲང་བདེན་དང་རང་བཙན་ཐོབ་ཀྱི་རེད་ཟེར་ནས་བློ་བཟང་སེང་གེ་གི་གསལ་བོ་གསུངས་བཞག་ཡིན་གཅིག་སྒང་ནས། Justice, Freedom, རང་བཙན་ཟེར་ནས་གསལ་བོ་གསལ་རྐྱང་གསུངས་བཞག་གསུངས་པ་པོ་ཏང་འདིར། Tibet, speak about Tibet, travel around the world to talk about Tibet, create awareness about Tibet, seek support for Tibet so that we will have justice and freedom. And he says, རང་བཙན in Tibet. If we fulfill that, we will be fulfilling the wishes of patriot བློ་དགའ་རང་བཙན། སྒང་ནས་བསྟན་པ་ནང་བཞིན་དུ་བློ་བཟང་སེང་གེ་གི་དབྱིན་ཇིའི་སྐད་ནང་ལོགས་ཀྱི་རང་བཙན་ཟེར་ཡ་དེ་གསལ་བོ་གསལ་རྐྱང་གི་བཤད་ཡོད་པ་དེ་རེད། དཔང་རྟགས་དེ་རེད། ག་རེ་ཟེར་པ་ཡིན་ན་མཚམས་མཚམས་ངས་གསལ་བཤད་མ་བྱས་པ་ཡིན་ན་བདེན་པ་དང་རྫུན་པ་གཉིས་ཀ་ནང་ནས་ཀྱི་རྫུན་པ་དེའི་ནུས་པ་ཤུགས་ཆེ་ག་འདུག་བ། དེ་འདྲ་ཡིན་པ་སོང་ཙང་བློ་བཟང་སེང་གེ་གི་རང་བཙན་སྐོར་ལ་བཀའ་མོལ་མ་གནང་པ་དེ་རྩ་བ་ཉིད་ཀྱི་བདེན་པ་མ་རེད། བློ་བཟང་སེང་གེ་གི་བློ་དགའ་གི་སྐུ་ཕུང་གི་མདུན་ནས་ཀྱི་གསལ་བོ་གསལ་རྐྱང་རང་བཙན་སྐོར་ལ་འགྲེལ་བཤད་བརྒྱབ་པ་དེ་རེད། སྐབས་དེ་དུས་སྤྱིར་བཏང་བློ་བཟང་སེང་གེ་གི་དབྱིན་སྐད་དང་བོད་སྐད་གཉིས་ཀའི་སྒོ་ནས་ཀྱི་བཀའ་མོལ་མདོར་བསྡུས་ཅིག་གནང་བཞག་ཡིན་པ་ཡིན་ནའང་བོད་སྐད་ནང་ལ་ཀྱི་མགྱོགས་པོ་ཡིན་ཀྱི་རང་བཙན་སྐོར་ལ་དམིགས་བསལ་གྱི་གསུངས་མི་འདུག་བསམ་སོང་། ཡིན་པ་ཡིན་ནའང་དབྱིན་ཇིའི་སྐད་ནང་ནས་ཀྱི་གསལ་བོ་གསལ་རྐྱང་གསུངས་ཡོད་པ་དེ་རེད། གསུངས་ཡོད་པ་དཔང་རྟགས་འདི་རེད། ཡིན་པ་ཡིན་ནའང་སྐབས་དེ་དུས་གསུང་བཤད་ལ་ཕེབས་མཁན་གྱི་ནང་ལོགས་ནས་ཀྱི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་ལགས་ཀྱིས་དམིགས་བསལ་གྱི་རང་བཙན་སྐོར་ལ་བཀའ་མོལ་གནང་གི་མི་འདུག་ཁོ་རང་ཡིན་པ་ཡིན་ན་སྐུ་མདུན་གྱི་མར་མང་གཙོ་གནང་བཞིན་པ་རེད་ཟེར་ཡག་གི་དེའི་ཞལ་ཆེམས་དང་དེ་ནས་བོད་པ་རིགས་ཚོས་མཐུན་སྒྲིལ་བྱེད་དགོས་རེད་ཟེར་དེའི་སྐོར་ལ་མོ་རང་གིས་བཀའ་མོལ་གནང་གི་འདུག་མ་གཞི་རང་བཙན་སྐོར་ལ་དམིགས་བསལ་གྱི་བསྟན་ཆོས་རྒྱ་མཚོ་ལགས་ཀྱིས་དམིགས་བསལ་དེའི་སྐོར་ལ་གསུང་གི་མི་འདུག་དེ་ནས་སྐུ་མགྲོན་ཁག་ཅིག་གིས་དེའི་སྐོར་ལ་དམིགས་བསལ་གསུང་གི་མི་འདུག་མཉམ་དུ་གི་ནུས་པ་སྤུངས་ནས་དུས་ཚོད་རེད། མཉམ་དུ་གི་ནུས་པ་སྤུངས་ན་ང་ཚོ་ནམ་ཡང་ཕམ་ཡ་ཡོད་མ་རེད། ག་དུས་ཡིན་ནའི་རྒྱལ་ཁ་ཚགས་ཚུད་པོ། བོད་པ་དེ་ཚོས་གཅིག་སྒྲིལ་སྒང་ནས་ཀྱི་ལས་འགུལ་སྤེལ་བ་ན་ག་འདྲ་ཡིན་པ་ཡིན་ནའང་ཤེས་ཐུབ་ཀྱི་རེད་ཟེར་ནས་ཀྱི་བསྟན་ཆོས་རྒྱ་མཚོ་ལགས་ཀྱིས་གསུང་གི་འདུག་བསྟན་ཆོས་རྒྱ་མཚོ་གིས་མོ་རང་གི་གསུང་བ་ད་ག་ནང་བཞིན་དུ་བློ་དགའ་རང་བཙན་གྱི་ཞལ་ཆེམས་ད་ག་ནང་བཞིན་དུ་རེད། དེ་འདྲ་ཡིན་པ་སོང་ཙང་ཆོལ་ཁ་གི་ཆབ་སྲིད་འཁྲབ་མཁན་དེ་ཚོ་ཡིན་པ་ཡིན་ན་ད་མ་འོངས་པ་སྐུ་མདུན་ལ་རྩ་བ་ནས་ཀྱི་མཇལ་གཅིག་ཡ་ཡོད་མ་རེད། ད་ངོ་མ་ཡིན་པ་ན་དགའ་ལྡན་ཕོ་བྲང་གི་གྲོང་ཁྱེར་དེ་ཚོ་ཆེད་མངགས་ཀྱི་ཆོལ་ཁ་གི་ཆབ་སྲིད་འཁྲབ་མཁན་གྱི་འཕྲིན་ལས་སྐལ་བཟང་དེ་ཚོ་ལ་སོགས་པ། མང་པོ་ཞིག་ཅིག་ཟླ་བ་ཚེ་གི་ཨ་ཕྲུག་མང་པོ་ཞིག་ཅིག་རྒྱལ་བ་རིན་པོ་ཆེ་ལ་ག་ཚོད་དགོས་དགོས་མཇལ་བྱས་ནས་ཁུ་གི་དེ་འདྲ་བྱས་ནས་ཁུ་གི་ཆོལ་ཁ་གི་ཆབ་སྲིད་འཁྲབ་ནས་ཁུ་ཡོང་ཆོག་རོགས་པ། གཙོ་བོ་དེ་ཆོལ་ཁ་གི་ཤུལ་རིས་མ་བྱས་ནས་གི་བོད་པ་དེ་ཚོ་གཅིག་སྒྲིལ་བྱེད་དགོས་ཡིན་ན་གང་ནས་ཁུ་གི་དགའ་ལྡན་ཕོ་བྲང་གྲོང་ཁྱེར་དང་དེ་ནས་བཀའ་ཤག་ནང་གི་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་གི་ལས་འགུལ་དེ་སྤེལ་དགོས་རེད། དེ་མ་སྤེལ་བ་ཡིན་ན་དེ་ནས་མི་མང་ནང་ལ་ཆོལ་ཁ་གི་གཅིག་སྒྲིལ་དེ་ནམ་ཡང་ཡོང་གི་མ་རེད། ཨོ་དེ་འདྲ་ཡིན་པ་སོང་ཙང་བསྟན་ཆོས་རྒྱ་མཚོ་ཡིན་པ་ཡིན་ན་དེའི་སྐོར་ལ་ཡིན་གཅིག་མིན་གཉིས་ཀྱི་ཐུགས་བསམ་བཞེས་ནས་ཁུ་གི་དགའ་ལྡན་ཕོ་བྲང་གྲོང་ཁྱེར་ནང་འདྲ་གི་འདུག་བཀའ་ཤག་གི་ནང་ལོགས་ནས་ཁུ་གི་ད་ཆོལ་ཁ་གི་ཆབ་སྲིད་འཁྲབ་གི་འདུག་སྤེན་པ་ཚེ་རིང་བཀའ་ཤག་གི་ཨོ་དུས་ཚང་མ་ཨོ་འཁྲབ་ཅི་ཡ་རྩ་བ་ནས་ཡོད་མ་རེད། ཨ་ཅི་པ་ཡིན་ན་དེ་ནས་དབང་གྲགས་ནས་གི་ཁ་ཤས་དོན་ལ་གནས་པ་བོད་པ་དེ་ཚོ་རྡོག་རྩ་གཅིག་སྒྲིལ་དོན་དམ་པ་ཡོང་གི་རེད། དེ་མ་གཞི་དེ་ནས་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་ལ་ཁ་ཡིན་ནས་ཁུ་གི་དེ་ནས་སྒང་ནས་ཁུ་གི་དབང་ཆ་ཡོང་མཁན་དེ་ཚོ་འཛིན་ག་དེ་ཤར་བཞིན་ཁུ་གི་གྲངས་ཉུང་གི་ཤོག་ཁག་དང་མི་སྒེར་བ་གི་ཐོབ་ཐང་ཚང་མ་འཕྲོག་ནས་ཁུ་གི་དེ་འདྲ་བྱས་ནས་ཁུ་གི་སྒེར་གཅོད་བྱས་པ་ཡིན་ན་དེ་ནས་བོད་པ་དེ་ཚོ་གཅིག་སྒྲིལ་རྩ་བ་ཉིད་ཀྱི་ཡོང་གི་མ་རེད། ངོ་མ་དེ་འདྲ་བྱས་ནས་ཁུ་གི་དེ་ནས་གཅིག་སྒྲིལ་ལ་ཉམས་ཆག་ཤུགས་ཆེན་པོ་ཞིག་ཅིག་ཕྱིན་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཡུ་རོབ་གི་ཡུ་ནི་ཡན་ཡིན་པ་ཡིན་ན་ཁོ་རང་ཚོས་གྲངས་ཉུང་གི་ཐོབ་ཐང་ལ་ཡིན་གཅིག་མིན་གཉིས་ཀྱི་བརྩི་སྲུང་བྱེད་དགོས་ཀྱི་འདུག་ཟེར་ཏེ་ཁོ་རང་ཚོའི་མང་གཙོ་གི་ལྟ་གྲུབ་ཡོད་ན་མེད་ན་ཆགས་བསྡད་ཡོད་རེད། ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ན་གྲངས་ཉུང་གི་ཐོབ་ཐང་ལ་བརྩི་སྲུང་མ་བྱས་པ་ཡིན་ན་གྲངས་ཉུང་གི་རྒྱལ་ཁབ་ནང་འདྲ་གི་འདུག་གྲངས་ཉུང་གི་མི་རིགས་ནང་འདྲ་གི་འདུག་དེ་ཚོ་ཡུ་རོབ་ཡུ་ནི་ཡན་གྱི་ཆ་ཤས་ཡིན་ཟེར་བ་གི་དེའི་བསམ་བློ་མེད་པ་ཆགས་འགྲོ་བ། དེ་འདྲ་ཅིག་ཆགས་པ་ཡིན་ན་དེ་ནི་གྲངས་ཉུང་དང་གྲངས་མང་བར་ལ་རྙོག་དྲ་ཡོང་ནི་གི་ངེས་མ་དམག་འཁྲུག་དང་འཐབ་འཁྲུག་མང་པོ་ཡོང་ཡོད་རེད་བ། དེ་འདྲ་བྱས་པ་ཡིན་ན་དེ་ནི་རྩ་བ་ཉིད་ཀྱི་ཞི་བདེ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་གྲངས་ཉུང་གི་མི་རིགས་ལ་ ཐོབ་ཐང་སྤྲད་དགོས་ཡ་དང་གྲངས་ཉུང་གི་ཤོག་ཁག་ལ་རིན་ཐང་སྤྲད་དགོས་ཡ། གྲངས་ཉུང་ལ་གྲངས་ཉུང་གི་རིན་ཐང་སྤྲད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་གི་དེ་གནས་ཚུལ་དེ་ང་ཚོ་བོད་པ་གི་སྐུ་ངོ་དེ་ཚོས་ཧ་གོ་དགོས་དེ་གལ་ཆེན་པོ་ཞིག་རེད་ཤག་དེ་འདྲ་མ་བྱས་པ་ཡིན་ན་དེ་ནས་བོད་པ་དེ་ཚོ་ལ་གཅིག་སྒྲིལ་ནམ་ཡང་ཡོང་གི་མ་རེད། དཔའ་བོ་བློ་དགའ་ལགས་ཀྱིས་རང་ལུས་མེ་མཆོད་ཕུལ་དགོས་ཀྱི་གནད་འགག་གཙོ་བོ་གཅིག་དེ་སྒང་ནས་ཀྱི་སྐུ་ངོ་དེ་ཚོས་དཔེ་དེ་སོ་སོའི་ཆོལ་ཁ་གི་ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་པ་དེ་ལ་མ་དགའ་ནས་ཀྱི་དེ་ནས་དེ་གི་མཐུན་སྒྲིལ་གཏོར་གྱི་འདུག་ད་དེའི་ཆབ་སྲིད་ནག་པོ་དེ་མ་འཁྲབ་ཟེར་ནས་ཀྱི་དེ་ལ་ཡང་ངོ་རྒོལ་བྱེད་ཡ་ཟེར་ན་མི་འདུག་དེ་ལ་ཡང་དེ་འདྲ་མ་བྱེད་ཟེར་ཡ་ཆེད་དུ་ཁོ་རང་གི་རང་ལུས་མེ་མཆོད་ཕུལ་བ་དེ་ཆགས་བསྡད་ཡོད་རེད་བ། རྒྱུ་མཚན་ཁ་ཤས་ཡོད་པ་ནང་ལོགས་ནས་ཀྱི་རྒྱུ་མཚན་གཅིག་དེ་ལྟར་བ།